ཐོག་མར་ཚང་མ་ལ་སྤྱི་འཐུས་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངེད་ཀྱི་ཞུ་ཡ་དེ་ཏུན་ཧོང་ཡིག་རྙིང་ལས་བོན་དང་འབྲེལ་བའི་ཡིག་ཆ་ངོས་འཛིན་ཟེར་དེ་རེད། དེ་ངས་ཞུ་དགོས་རྒྱུ་མཚན་དེ་ངེད་ཀྱི་འབུམ་རམས་པ་གི་བརྗོད་གཞི་དང་ཨ་ནི་འབྲེལ་ཡོད་རེད། ངེད་ཀྱི་འབུམ་རམས་པ་གི་བརྗོད་གཞི་དེ་ཏུན་ཧོང་ཡིག་རྙིང་ལས་བོན་གྱི་ཡིག་ཆ་ཞིབ་འཇུག་ཟེར་དེ་རེད། ད་ངས་འདི་ན་ངོས་འཛིན་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ངས་དེ་ལ་དོན་ཚན་བཞི་སྒང་ནས་ཞུས་ན་བསམ་སོང་། ཆ་བགོས་བྱས་ནས། དང་པོ་དེ་ཏུན་ཧོང་ཡིག་རྙིང་ལས་བོན་གྱི་ཡིག་ཆ་སྤྱི་བཤད་ཟེར། དེ་འདྲ་ཅིག་བྱས། ཨ་ནི་གཉིས་པ་དེ་ཏུན་ཧོང་ཡིག་རྙིང་ལས་ཡིག་རྙིང་ཁྲོད་ཀྱི་བོད་ཀྱི་ཡིག་ཆའི་རྣམ་དབྱེ་དང་། རྣམ་དབྱེ་རིགས་དབྱེ་དང་རྣམ་གྲངས་ཟེར་དེ་ཡིན། གསུམ་པ་དེ་ཏུན་ཧོང་ཡིག་རྙིང་ལས་བོན་གྱི་ཡིག་ཆ་ཁག་གི་ངོས་འཛིན་དང་འགྲེལ་བརྗོད། ཨ་ནི་བཞི་བ་དེ་ཞར་བྱུང་ཧྥ་རན་སི་དང་དབྱིན་ཇིའི་དཔེ་མཛོད་ཁང་གི་ཏུན་ཧོང་ཡིག་རྙིང་ངོ་མ་ཟེར། ད་འདི་ནང་ན་ཡིག་རྙིང་ངོ་མ་གི་པར་མང་པོ་ཞིག་ཡོད་རེད། དེ་ང་རང་དངོས་སུ་ཨ་ནི་ད་ལྟ་ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་དང་ཨ་ནི་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ལ་ང་རང་དངོས་སུ་ད་ལོ་སོང་ནས་ཨ་ནི་པར་རྒྱབ་རྒྱུ་དེ་གི་དེ་རེད། འདི་ནང་གི་དང་པོ་དེ་ངས་ཏུན་ཧོང་ཡིག་རྙིང་ལས་བོན་གྱི་ཡིག་ཆ་སྤྱི་བཤད་ཟེར་ཡ་དེ་ངས་འདི་ག་རེ་ཟེར་དགོས་རེད། དོན་ཚན་བཞི་སྒང་ནས་ཞུས་ན་བསམ་སོང་། ད་ངས་དེ་རྒྱས་པ་ཞིག་མ་དགོས་པ་ཅིག་སྤྱིར་བཏང་གི་ངས་དེ་སྒང་ལ་ག་རེ་ཟེར་དགོས་རེད། ལོ་རྒྱུས་སྒང་འདི་གི་ཏུན་ཧོང་ཡིག་རྙིང་སྐོར་གྱི་ལོ་རྒྱུས་ཀྱང་བྲིས་ཡོད། དེའི་ཐོག་མའི་བྱུང་ཁུངས་ཟེར་ཡ་དེ་ངས་སྤྱིར་བཏང་གི་ད་ཏུན་ཧོང་ཟེར་ན་བོད་ག་རེ་ཟེར་གི་ལི་ཡུལ་གྱི་བར་ཐག་བོད་བྱང་ཤར་གྱི་མཚམས་ན་ཡོད་པའི་ཏུན་ཧོང་ཕུག་པ་ཟེར་ཡ་དེར་1899་ལ་སྒོ་ཕྱེ་རེད་ཟེར་ཡ་དང་། 1890་ཐམ་པ་ལ་ཕྱེ་ཟེར་ཡ་དང་། ད་ག་སྣ་ཁ་གཉིས་འདུག་རེད་བ། འོ་དེ་རེད། ད་ཡོངས་གྲགས་ལ་1900་ལ་སྒོ་གསར་དུ་ཕྱེ་རེད་ཟེར་ཡ་དེ་རེད། ད་དེའི་ནང་ནས་ང་ཚོ་བོད་རིག་པ་དང་འབྲེལ་བའི་ཨ་ནི་ཡིག་ཆ་དེ་གའི་དེ་མང་ཆེ་བ་ཏུན་ཧོང་ཕུག་པ་ཨང་17་པ་ནས་ཐོན་གྱི་ཡོད་རེད། དེའི་ནང་ནས་ཐོག་མར་དེའི་ནང་ནས་ཐོན། ཨ་ནི་དེ་སྒོ་ཕྱེ་ནས་ཨ་ནི་1907་དང་རིམ་པས་ཨ་ནི་8། 11། 14། 21་དག་ལ་ཨ་ནི་ག་རེ་ཟེར་ན་ཐོག་མར་དབྱིན་ཇི་གི་མི་གཅིག་སླེབས་རེད། སི་ཏན་ཟེར་ཡ་ཅིག་དེ་ནས་ཨ་ནི་ཧྥ་རན་སི་གི་མི་གཅིག་སླེབས། ཨ་ནི་རིམ་པ་བཞིན་དུ་ག་རེ་ཟེར་ན་ཨུ་རུ་སུ་དང་ཨ་ནི་ད་ལྟ་ཉི་ཧོང་གི་མི་དེ་འདྲས་སླེབས་ནས་ཨ་ནི་རིམ་པས་ཨ་ནི་ཕྱི་རྒྱལ་ཁག་ལ་ཡིག་ཆ་དེ་དབོར་ཡོད་རེད། ཡིག་ཆ་དེ་གི་དེ། འོར་དེའི་སྒང་ལ་ད་ལྟ་ཡིག་ཆ་མང་ཆེ་བ་དེ་ཨ་ནི་ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་དང་ཨ་ནི་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་དེ་ག་ལ་ཉར་ཡོད་རེད། ད་མདོར་བསྡུས་འདྲ་བོ་དེ་དོན་ཚན་དང་པོ་བྱུང་ཁུངས་འདྲ་བོ་དེ་རེད། ད་དེའི་ནང་ལ་ངེད་ཀྱི་ད་ལྟ་བརྗོད་གཞི་དང་འབྲེལ་བ་དེ་ཨ་ནི་བོན་དང་འབྲེལ་བའི་ཡིག་ཆ་ཟེར་ཡ་དང་ཨ་ནི་བོན་གྱི་ཡིག་ཆ་ཟེར་ཡ་ངས་ངོས་འཛིན་འདྲ་བོ་སྣ་ཁ་གཉིས་ཤིག་ཡོད་རེད་བ། བོན་དང་འབྲེལ་བའི་ཡིག་ཆ་ཟེར་ཡ་དེ་མང་ཆེ་བ་རྒྱལ་རབས་ཀྱི་སྐོར་དེ་ཨ་ནི་སྲོང་བཙན་ཡན་ཆད་ཀྱི་རྒྱལ་རབས་མང་པོ་ཅིག་ཡོད་རེད། དེ་མང་པོ་ཅིག་བོན་དང་འབྲེལ་ནས་བསྡད་ཡོད་རེད། དེ་ག་ཡང་དེ་ཡན་ཆད་ལ་མང་ཆེ་བ་ང་ཚོ་གི་བོད་ཀྱི་ས་ཆ་ལ་ཆོས་དེ་བོན་གྱི་ཆོས་རེད། ཨ་ནི་ཞང་ཞུང་ཡོད་དུས་སྒང་ལ་ཨ་ནི་ཅིག་ཟེར་དགོས་རེད། ཚང་མ་ཆོས་དང་འབྲེལ་བོན་དང་འབྲེལ་དེ་ག་ངས་བོན་དང་འབྲེལ་བའི་ཡིག་ཆ་ལས་དེ་གི་གོང་གི་ཡིག་ཆ་མང་ཆེ་བ་ཅིག་ལ། འོ་དེ་རེད། བོན་དང་འབྲེལ་བའི་ཡིག་ཆ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་རིགས་རྒྱུད་སྐོར་གྱི་ཡིག་ཆ་ཟིག་བཏོན་རེད། ད་འདི་དཔེ་མཚོན་ཁ་ཤས་བྱས་ན་རེད་བ། དཔེར་ན་བྱ་ཡི་རིགས་རྒྱུད་ཀྱི་སྐོར། བྱ་དང་མུ་ཟེར་ཡ་དེ། བྱ་ཟེར་ཡ་དེ་སྟོན་པ་གཤེན་རབ་ཀྱི་རིགས་རྒྱུད་རེད། མུ་ཟེར་ཡ་དེ་ང་ཚོ་གཉའ་ཁྲི་བཙན་པོ་གི་རིགས་རྒྱུད་དེ་བཤད་དགོས་རེད། ཨ་ནི་བྱ་དང་མུའི་རིགས་རྒྱུད་དཔེར་ན་དེ་རེད། དེ་ནས་ཨ་ནི་དཔེར་ན་གྲི་གུམ་གྱི་ཨ་ནི་ག་རེ་ཟེར་ན་བཙན་པོ་སྐབས་སུ་ཡིག་ཆ། ཨ་ནི་སྲས་ཉ་ཁྱི་དང་བྱ་ཁྱི། སྟག་རི་གཉན་གཟིགས། གནམ་རི་ལྷུན་བཙན། ཨ་ནི་ཁྲི་སྲོང་བཙན། དེའི་སྐབས་སུ་ཨ་ནི་ཞང་ཞུང་སྐོར། ཨ་ནི་སད་མར་ཀར་ལ་སོགས་ཡིག་ཆ་དེ་ངས་ཨ་ནི་བོན་དང་འབྲེལ་བའི་ཡིག་ཆ་རེད། ཨ་ནི་དེ་ནི་ངོས་འཛིན་ཞུ་གི་ཡོད། ཨ་ནི་དེའི་གཉིས་པ་དེ་གསུམ་པ་དེ་ག་རེ་ཟེར་ན་བོན་གྱི་ཡིག་ཆ་ཟེར། བོན་གྱི་ཡིག་ཆ་ཟེར་ཡ་དེ་ག་རེ་ཐོན་རེད་ཟེར་ན། སྤྱིར་བཏང་གི་བོན་པོ་སྐོར་གྱི་མོ་ཡིག་མང་པོ་ཞིག་ཐོན་ཡོད་རེད། མོ་ཡིག་མང་པོ་ཞིག་ཐོན་རེད། མོ་ཡིག་དེ་གའི་དེ་ད་ངས་འོག་ལ་ཞུས་ཡོད། ཨ་ནི་མོ་ཡིག་ཟེར་ཡ་དེ་ཞང་ཞུང་བོན་གྱི་ཇུ་ཐིག་གི་མོ་ཡིག་རེད་ཟེར་ནས་ཞུས་ཡོད་རེད། ཨ་ནི་གོང་ཚད་ཁྲི་རྒྱུད་དང་འབྲེལ་བའི་མོ་ཡིག་དེ་མ་ཡིན་པའི་བོན་གྱི་ཆོ་ག་སྐོར་གྱི་མོ་ཡིག་ད་དེའི་ནང་ན་དཔེར་ན་དུར་འདེབས་དང་ཨ་ནི་ག་རེ་ཟེར་ན་གཤིན་འདེབས་སྐོར་གྱི་ཨ་ནི་དེ་འདྲའི་ཡིག་ཆ། ཨ་ནི་ད་རུང་བོན་སྐད་དང་བྲིས། བོད་ཀྱི་ཞང་ཞུང་སྐད་ཀྱིས་བྲིས་པའི་གསོ་རིག་གི་ཡིག་ཆ་འདྲ་བཤུས། ཨ་ནི་མེ་བཙའ་སྐོར་གྱི་ཡིག་ཆ། དེ་རིགས་དེ་ངས་ག་རེ་ཟེར་ན་བོན་གྱི་ཡིག་ཆ་རེད། ད་བོན་དང་འབྲེལ་བའི་ཡིག་ཆ་དང་བོན་གྱི་ཡིག་ཆ་ཟེར་ན་ཆ་བགོས་སྣ་ཁ་གཉིས་ཤིག་ཡོད་རེད་བ། ངོས་འཛིན་འདྲ་བོ་དེ། ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། དེ་གའི་དེ་ལ་ཨ་ནི་སྤྱིར་བཏང་གི་ཞིབ་འཇུག་བྱེད་མཁན་དང་པོ་ཧྥ་རན་སིའི་ལྕམ་ལ་ལོ་ཟེར་ཡ་དེ་ཏུན་ཧོང་ཡིག་རྙིང་ལ་ད་ཞིབ་འཇུག་བྱེད་མཁན་སྐད་གྲགས་ཆེ་ཤོས་ཅིག་དང་ཨ་ནི་དང་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ན་ལྕམ་ལ་ལོ་གིས་ཨ་ནི་དང་པོ་བོན་གྱི་ཡིག་ཆ་གི་ནང་ནས་གཤིན་འདེབས་ཀྱི་སྐོར། གཤིན་ཆོག་སྐོར་དེ་ལ་ཨ་ནི་ཧྥ་རན་སིའི་སྐད་ལ་བསྒྱུར། ཨ་ནི་དེ་ལ་མཆན་འདེབས་བྱས། ཨ་ནི་དེ་འདྲ་གནང་ཡོད་རེད། གཉིས་པ་དེ་མོ་གི་སློབ་མ་ད་ལྟ་མེག་ཌོ་ནལ་ཟེར་ཡ་དེ་མོ་གི་སློབ་མ་རེད། ད་ལྟ་ཡང་བཞུགས་བསྡད་ཡོད་རེད། ལོ་90་ལྷག་ཅིག་རེད། འོ་དེ་ཡོད་རེད། དེ་གིས་ཨ་ནི་ཡང་ག་རེ་ཟེར་ན་བོན་གྱི་ད་ལྟ་གཤིན་འདེབས་ཀྱི་སྐོར་དེ་འདྲ་ལ་ཞིབ་འཇུག་བྱས་ཡོད་རེད། དེ་ནས་རོབ་སི་ཐན་ཟེར་ཡ་དང་། དེ་ནས་ད་ལྟ་བཞུགས་བསྡད་པའི་རྒན་མཁར་རྨེའུ་བསམ་གཏན། ཨ་ནི་བོད་ནང་ནས་རྒན་ངག་དབང་རྒྱ་མཚོ་དེ་གིས་དེ་འདིའི་སྐོར་ལ་ཨ་ནི་ཞིབ་འཇུག་བྱས་ཡོད་རེད་ཟེར་ཡ་དེ། ད་ངས་དོན་ཚན་དང་པོ་དེ་འདྲ་ཅིག་ཡིན་ར། བོན་ཏུན་ཧོང་ཡིག་རྙིང་ལས་བོན་གྱི་ཡིག་ཆ་སྤྱི་བཤད་ཟེར་ར་དེ་འདྲ་ཟིག་བྲིས་པ་ཅིག་ཨ་ནི་གཉིས་པ་དེ་ངས་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་བོན་གྱི་ཡིག་ཆའི་རིགས་དབྱེ་ཟེར། ད་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་དེའི་ནང་ན་རིགས་ག་ནས་ག་ནས་ད་དོན་ཚན་ག་རེ་ཟེར་ན་བགོ་བཤའ་འདྲ་བོ་རིགས་འདྲ་བོ་ག་འདྲ་ཟིག་དབྱེ་ཡོད་རེད་ཟེར་ན། ཨ་ནི་དང་པོ་དེ་གནའ་བོའི་རུས་རྒྱུད་ཀྱི་སྐོར་ཟེར། ད་དེ་ག་རེ་ཟེར་དགོས་རེད། ཆ་བགོས་འདྲ་བོ་ཞུས་ཡོད་ན། ད་བོན་པོ་གི་ཡིག་ཆ་ག་འདྲའི་སྐོར་རེད་ཟེར་ན། རིགས་དབྱེ་བྱས་ན་ཨ་ནི་གནའ་བོའི་རུས་རྒྱུད་ཀྱི་སྐོར་ཡོད་རེད་ཟེར། དེའི་ནང་ལ་ཨ་ནི་བྱ་དང་མི་གི་གཏམ་རྒྱུད་ཀྱི་སྐོར་དང་། ཨ་ནི་ཞང་ཞུང་གི་ད་ལྟ་རུས་རྒྱུད་སྐོར་དེ་གི་དེ་ཡོད་རེད་ཟེར། ཨ་ནི་གཉིས་པ་རྒྱལ་རབས་སྐོར་ལ་ཨ་ནི་ཞང་ཞུང་གི་སྐོར། གཙོ་བོ་ཞང་ཞུང་སྐོར་དེ་རེད། ཨ་ནི་གཉའ་ཁྲི་བཙན་པོ་ནས་སྲོང་བཙན་ཡན་ཆད་ཀྱི་ཡིག་ཆ། ཨ་ནི་རྒྱལ་རབས་སྐོར་གྱི་ཡིག་ཆ་དེ་འདྲའི་དོན་ཚན་གཅིག་ཡོད་རེད། ཨ་ནི་གསུམ་པ་དེ་མགུར་གླུ་སྐོར། ད་དཔེར་ན་མགུར་གླུ་སྐོར་དེ་དཔེ་མཚོན་བྱས་ན་སད་མར་ཀར་གྱི་མགུར་ལྟ་བུ་དང་། ཁྱུང་པོ་སྤུ་སི་སི་རྩེ་གི་མགུར་ལྟ་བུ། འོ་དེ་མགུར་གླུ་སྐོར་དེ་དེ་འདྲ་ཡོད་རེད། ཨ་ནི་མོ་ཡིག་གི་སྐོར་ལ་ཇུ་ཐིག་གི་མོ་ཡིག་དང་། ཨ་ནི་སོག་མོ། ང་ཚོ་སོག་པ་བཏགས་ནས་ཨ་ནི་དེ་འདྲའི་གི་མོ་ཡིག་ཆོག་ར། གནའ་བོ་ང་ཚོ་སེམས་ཅན་གྱི་སོག་པ་མེ་བསྲེགས་ནས་སོག་པ་ལ་བཏགས་པའི་མོ་ཡིག་དེ་ལ་སོག་མོ་ཟེར་གི་འདུག་འོ་ལ་སོག་མོ་གི་མོ་ཡིག་འོ་དེ་རེད། དེ་ནས་ལྔ་བ་དེ་ཆོ་ག་གཤིན་ཆོག་དང་ཞི་བ་དུར་འཇུག་གི་སྐོར་ཟེར། ད་དེ་ཡིག་ག་རེ་ཟེར་ན་ཤོག་དྲིལ་དེ་དུས་སུ་མང་པོ་ཡོང་གི་ཡོད་རེད། དེ་ནས་དྲུག་པ་དེ་གསོ་རིག་ཞང་ཞུང་སྐད་ཀྱིས་བྲིས་པའི་ཨ་ནི་གསོ་རིག་དང་སྨན་རྩིས་སྐོར་ཟེར། ད་སྣ་ཁ་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་བོན་གྱི་ཡིག་ཆའི་རིགས་འདྲ་བོ་དེ་དོན་ཚན་དབྱེ་ན་དེ་ནས་སྣ་ཁ་དྲུག་གི་སྒང་ལ་ཕར་གྱི་འདུས་ཡོད་ས་རེད་བསམ་པ་དེ་རེད། ད་དེ་ལ་དེའི་ནང་ནས་རིགས་དབྱེ་དང་རྣམ་གྲངས་ཟེར་ནས་ནང་ནས་རྣམ་གྲངས་ག་འདྲ་ཅིག་ཡོད་རེད་ཟེར་ན། ད་ལྟ་ཐག་གིས་ཆོད་པ་ལ་ཏུན་ཧོང་ཡིག་རྙིང་ལས་བོན་གྱི་ཡིག་ཆའི་རྣམ་གྲངས་ཟེར་རེད་དེ། ད་ལྟ་ཐག་གིས་ཆོད་པ་ལ་ཨ་ནི་ག་རེ་ཟེར་ན་ཧྥ་རན་སིའི་རྒྱལ་གཉེར་དཔེ་མཛོད་ཁང་ལ་ཨ་ནི་བོན་དང་འབྲེལ་བའི་ཡིག་ཆ་ཟེར་ན་བོན་གྱི་ཡིག་ཆ་གྲངས་31ཅིག་ད་ལྟ་ངོས་འཛིན་བྱས་ནས་ད་ཐག་ཆོད་པ་དེ་འདྲ་བྱུང་ཡོད་རེད། ཨ་ནི་གཉིས་པ་དེ་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ལ་བོན་གྱི་ཡིག་ཆའི་ཤོག་དྲིལ་གྲངས་12། ད་ཤོག་དྲིལ་ལབ་དུས་སྒང་ལ་ཨ་ནི་ད་སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་དེ་ཚང་མ་ཤོག་དྲིལ་རེད། ཤོག་དྲིལ་ཡིན་དུས་སྒང་ལ་ཤོག་དྲིལ་ཁ་ཤས་དཔེ་རིང་པོ་ཡོད་རེད། ཨ་ནི་ག་རེ་ཟེར་ན་ཡིག་ཕྲེང་ཡིན་དུས་ཡིག་ཕྲེང་500་600ཡོད་རེད། ཁ་ཤས་ཡིག་ཕྲེང་བྲིས་དུས་སྒང་ལ་ཡིག་ཕྲེང་མང་པོ་ཡོད་མ་རེད། ཡིག་ཕྲེང་ཡང་60་70གི་མ་གཏོགས་ཡོད་མེད་པ་དེ་འདྲ་རེད། ད་ཤོག་དྲིལ་ཟེར་ནས་ཐིག་བརྒྱབ་ནས་ཨ་ནི་རིས་བརྒྱབ་ནས་ད་འདི་ང་རང་པར་བརྒྱབ་ཡོད་རེད། འདི་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ལ་འདི་འདྲ་ཅིག་ཉར་ཡོད་རེད། ཤོག་དྲིལ་ཁ་ཤས་དཔེ་སྦོམ་པོ་ཡོད་རེད། དཔེ་རིང་པོ་ཡོད་རེད། འོ་དེ་འདྲ་རེད། གསུམ་པ་དེ་ད་ལྟ་ཀན་སུའུ་ཞིང་ཆེན། ཀན་སུའུ་ན་ཀན་སུའུ་ཏུན་ཧོང་ཞིབ་འཇུག་ཁང་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ན་ད་ཕྱི་རྒྱལ་ལ་མ་འགྲོ་མཁན་གྱི་ཡིག་ཆ་དེ་མ་འཁྱེར་མཁན་གྱི་ཡིག་ཆ་ཟེར་དགོས་ར། དེ་རིགས་དེ་ཚང་མ་པར་བརྒྱབ་པ་རེད། ད་ལྟ་པར་བརྒྱབ་དུས་སྒང་ལ་དེབ་100དང་ལྷག་ཨ་ནི་ད་ལྟ་ང་ཚོ་དེབ་གཟུགས་དེབ་100དང་ལྷག་ཅིག་པར་བརྒྱབ་པ་རེད། ད་དེའི་ནང་ལ་ད་ལྟ་རྙེད་སོན་བྱུང་བ་དེ་ཨ་ནི་བོན་དང་འབྲེལ་བའི་ཡིག་ཆ་གྲངས་གཉིས་འདུག་ཤོག་དྲིལ་གཉིས་འདུག་ཟེར་གྱི་འདུག་འོ་དེ་འདྲ། དེ་ནས་ད་ཏུན་ཧོང་ཡིག་ཆ་དེ་ཨ་རི་དང་ཉི་ཧོང་དང་ཐེ་ཝན་དེ་འདྲ་ལ་ཨ་ནི་འཁྱེར་ཡོད་རེད། ད་དཔེར་ན་ཨ་རི་ཡིན་ན་ག་རེ་ཟེར་ན་ཌི་སི་ལ་ཡོད་རེད། ག་རེ་ཟེར་ནིའུ་ཡོག་ལ་ཏུན་ཧོང་ཡིག་རྙིང་ཡོད་རེད། ད་20་30་གྲངས་30དེ་འདྲ་རེད། ཨ་ནི་དེ་ཚོ་ནང་ལ་ཡང་མིས་བཟོ་གི་དེ་ཚོ་ལ་ཞིབ་འཇུག་བྱས་འདི་ནི་ཚེམ་དྲུབ་སྐོར་དང་ཨ་ནི་ཅིག་ཕར་ཕྱིན་སྐོར་དེ་འདྲ་རེད་ཟེར། དེ་འདྲ་རེད། དེ་འདྲའི་སྐོར་ལ་དཔྱད་རྩོམ་བྱས་ནས་མིས་ལྟ་སྦྱོང་རྒྱུ་དེ་འདྲ་རེད། ཉི་ཧོང་དང་ཐེ་ཝན་དེ་ཚོ་ལ་ལྟ་བྱ། དེ་ནས་ད་ལྟ་ཨུ་རུ་སུ་ལ་ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་མང་པོ་ཞིག་འདུག་ད་དེ་ཏུན་ཧོང་ཡིག་རྙིང་ག་རེ་ཟེར་ན་ཨུ་རུ་སུ་ལ་མང་ཆེ་བ་ད་ལྡེབས་རིས་སྐོར་དེ་འདྲ་རེད། དེ་ཚོ་རིགས་ལ་ད་ལྟ་ཞིབ་འཇུག་བྱས་ནས་ཨ་ནི་ཐག་ཆོད་ནས་འདི་འདྲ་འདི་འདྲ་ཐོན་བཞག་ཡོད་དེ་འདྲ་མི་འདུག་ད་ལྟ་ཕལ་ཆེར་ག་རེ་ཟེར་དགོས་རེད། རྣམ་གྲངས་ཟེར་གྲངས་ཀ་ད་ལྟ་ངོས་འཛིན་བྱས་པ་ཐག་ཆོད་པ་ཨ་ནི་དེ་འདྲ་ཅིག་རེད་ཟེར། དེ་ཞུས་པ་ཡིན། ད་དེའི་ནང་ནས་ཨ་ལས་ག་རེ་ཟེར་དགོས་རེད། གལ་ཆེ་ཤོས་ཤིག་ངས་ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་ཡིག་ཆ་ཁག་གི་ངོས་འཛིན་དེའི་ནང་ནས་རྒྱལ་རབས་དང་ཆོ་ག་མོ་ཡིག་ད་གཙོ་ཆེ་ཤོས་དེ་འདྲ་གསུམ་དེ་རེད། དེའི་ནང་ནས་དཔེར་ན་ད་འདི་དཔེ་མཚོན་བྱས་ན་ཨ་ནི་རྒྱལ་རབས་སྐོར་དེ། རྒྱལ་རབས་སྐོར་གྱི་ནང་ནས་ད་ལྟ་ཤོག་དྲིལ་ག་རེ་ཟེར་དགོས་རེད། ཕྲེང་གི་ནང་ནས་ཡིག་ཕྲེང་ནང་ནས་ཡིག་ཕྲེང་མང་ཤོས་གཅིག་འདི་ཆགས་པ་རེད། ཡིག་ཕྲེང་536ཡོད་རེད། འདི་ལ་དཔེར་ན་ད་ཆ་བགོས་མང་པོ་ཞིག་ཡོད་རེད་དེ། ད་འདི་ཕྱིས་སུ་སྒྱར་ཡིན་ན་ཨ་ནི་ག་རེ་ཟེར་ན་རོ་ག་རེ་ཟེར་ན་འདི་ཕེ་ལོ་ཊི་ད་ལྟ་འདི་PT རེད། ད་ལྟ་འདི་ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་ན་ཡོད་རྒྱུ་ཡིག་ཆ་དེ་རེད། འདི་ད་སྒྱར་མཚམས་མང་པོ་ཡོད་རེད། ད་མཚམས་མཚམས་ལ་སྒྱར་དུས་སྒང་ལ་ཨ་ནི་གཞན་པ་རྒྱལ་རབས་གཞན་པ་གི་འཕྲོ་སྒྱར་དེ་འདྲས་བྱས་ནས་ད་སྒྱར་སྟངས་སྒང་ལ་ཨ་ནི་ཡང་ཅིག་མཁས་པ་མ་འདྲ་བ་གི་ཡང་དེ་ལ་བཤད་པ་དང་ཨ་ནི་འདིའི་འཕྲོ་འདི་མ་རེད་ཟེར་ཡ་རེད་ཟེར་ཡ་དེ་འདྲས་མང་པོ་ཞིག་ཡོད་རེད། ད་དེ་འདྲས་ཡིན་དུས་སྒང་ལ་ངས་འདི་དཀར་ཆག་ལྟ་བུ་ཅིག་འདི་བཟོས་ཡོད་རེད་བ། དཔེར་ན་གྲི་གུམ་ཡིག་ཕྲེང་དང་པོ་ནས་62བར་དུ་གྲི་གུམ་སྐོར་ལ་རེད། ཨ་ནི་ཡིག་ཕྲེང་63ནས་117བར་སུ་བློན་རབས་སྐོར་རེད། བློན་པོ་དེ་གའི་དེ་སྐོར། དཔེར་ན་ཨ་ནི་118ནས་172བར་སྟག་རི་གཉན་གཟིགས་སྐོར་རེད། ད་དེ་རེ་རེ་ཀློག་མ་དགོས། དཔེར་ན་བཙན་པོ་བློན་བཙན། བཙན་པོ་སྲོང་བཙན། བཙན་པོ་ཁྲི་སྲོང་ལྡེ་བཙན། དེའི་བར་ལ་ཞང་ཞུང་སྐོར་གྱི་ཡིག་ཆ་དེ་འདུག་ཨ་ནི་ཁྲི་སྲོང་བཙན་གྱི་མགུར། ཨ་ནི་བཙན་པོ་འདུས་སྲོང་གི་མགུར། མཁས་རྒོལ་རྒྱ་དོ་རེ་མདོ་སྣང་གི་མཆིད་ལ་འདོད། ཅོག་རོ་བཟའི་མཆིད། ཨ་ལས་མགར་ཁྲི་འབྲང་བཙན་གྱི་མཆིད། ད་འདི་བར་དག་ལ་ཡང་ག་རེ་ཟེར་དགོས་རེད། ད་འདི་ཞིབ་ཕྲ་མ་རེད། འདི་སྤྱིར་བཏང་གི་ཡིག་ཕྲེང་536ཡོད་རེད། དེ་གཅིག་ད་དེའི་ནང་ནས་ད་ལྟ་བོན་དང་འབྲེལ་ཡིག་ཆ་དེ་གཙོ་བོ་གཅིག་དེ་ག་རེ་ཟེར་ན། གསལ་བོ་ད་འདིའི་སྐོར་ལ་སྐད་ཆ་མང་པོ་ཅིག་ག་རེ་འགོད་དང་ཞང་ཞུང་སྐོར་གྱི་ཆེད་དེ་རེད། ཞང་ཞུང་སྐོར་གྱི་ཞང་ཞུང་སྐོར་དེ་ལ་ཞང་ཞུང་སྐོར་དེ་ན་ཞང་ཞུང་དང་ལུགས་མི་སྐྱ་དང་སད་མར་ཀར་ད་དེ་ཚོ་ཟིག་དེ་ཤུགས་ཆེན་པོ་ཡོང་གི་རེད། དེ་ཡིག་ཕྲེང་398ནས་342བར་དུ། 432བར་དུ་ཡོང་གི་རེད། དེའི་ནང་ན་ག་རེ་ཟེར་དགོས་རེད་ཟེར་ན། ཞང་ཞུང་དང་བོན། ཞང་ཞུང་དང་བོད་བར་གྱི་ཆབ་སྲིད་དང་གཉེན་སྒྲིག་གི་འབྲེལ་ལམ་ཁག་བསྡོམས་པའི་ཡིག་ཕྲེང་38འདུག་དེའི་སྐབས་ན་བཙུན་མོ་སད་མར་ཀར་གྱི་མགུར་དེ་ཤོ་ལོ་ཀ་18དང་བཅས་ཡོད་རེད། དེ་ནས་དེའི་ནང་དོན་ག་རེ་ཟེར་ན་ཞང་ཞུང་དབང་དུ་བསྡུ་བའི་གསང་འཕྲིན་དང་རིག་གཞུང་ས་ཁམས་འཚོ་བ་སྒོ་ཟོག་འོ་དེ་འདུས་ཡོད་རེད། འོ་དེ་རེད། ད་དེ་མདོར་བསྡུས་ཤིག་ད་དེའི་ནང་ནས་ཞང་ཞུང་དང་འབྲེལ་བའི་ད་ལྟ་ཞང་ཞུང་སྐོར་གྱི་ད་ལྟ་ཤོག་དྲིལ་དེ་དེ་རེད། ང་རང་དངོས་སུ་པར་རྒྱབ་རྒྱུ་རེད། འདི་རེད། ད་ལྟ་ཡིག་ག་རེ་ཟེར་ན་1287་ད་ལྟ་དེའི་སྐོར་གྱི་ཤོག་དྲིལ་འདི་རེད། ད་འདི་ཤོག་དྲིལ་གྱི་ནང་ནས་ཤོག་དྲིལ་དེའི་སུ་གཅིག་རིང་ཤོས་འདྲ་བོ་རེད། ད་འདི་ཚང་མ་གི་རྒྱབ་ལ་རྒྱ་ཡིག་ཡོད་རེད། འོག་མ་དེ་ནས་རྒྱ་ཡིག་རེད། ད་འདི་ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་ལ་ཡོད་རྒྱུ་དེ་རེད། དེ་རེད། ད་གཉིས་པ་དེ། དེའི་ནང་ནས་སྤྱིར་བཏང་གི་བོན་གྱི་ཆོ་ག་སྐོར་ལ་མང་པོ་ཡོད་རེད། ཆོ་ག་ནང་ནས་ད་ལྟ་PT1134ཟེར་ར་ཅིག་རེད། འདི་ལ་བོན་གྱི་བྱིན་འབེབས་ཟེར་ར་འདུག་དུར་འཇུག་གི་སྐོར་ཟེར་ར། ད་འདི་བཤད་སྟངས་སྣ་ཁ་མིང་བཏགས་སྟངས་འདྲ་མི་འདྲ་བཏགས་གི་འདུག་དེ་འདི་ད་ལྟ་བར་དུ་ག་རེ་ཟེར་དགོས་ནས་ཞིབ་འཇུག་བྱས་མི་འདུག་གཞན་པ་1287ཟེར་ར་དེ་ཞིབ་འཇུག་བྱས་ཚར་རེད། འདིའི་ནང་ནས་ག་རེ་ཟེར་དགོས་རེད་ཟེར་ན། འདིའི་ནང་ན་མི་ཤི་དུས་སྒང་ལ་ཨ་ནི་ག་རེ་ཟེར་ན། ང་ཚོ་བདུན་འདེབས་པ། བོན་གྱི་ལུགས་ལ་བདུན་འདེབས་པ། ཨ་ནི་ཞེ་དགུ་འདེབས་པ། མི་ཤི་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། དུར་འཇུག་བྱེད་པ། དུར་འཇུག་བྱེད་པ་དེ་ལ་འབྱུང་བ་ལྔ་ཡི་ནང་ལ་དུར་འཇུག་བྱེད་པ། དཔེར་ན་ས། ཆུ། མེ། རླུང་། ནམ་མཁའ། འོ་དེ་འདྲའི་གི་སྐབས་ལ་ད་དུར་འཇུག་བྱེད་སྟངས་དེ་ག་འདྲ་ག་འདྲ་ཡིན་པ་ཅིག་བ། འོ་དེ་འདྲའི་སྐོར་ལ་གསལ་གོ་རེད། ཡང་མི་ཤིའི་རྗེས་ལ་ཞེ་དགུ་མ་ལོན་བར་དུ་གོས་དཀར་ཟས་དཀར་ལ་རོལ་ལུགས། མི་ཤི་སོང་ན་ཨ་ནི་ཞེ་དགུ་མ་ཟིན་བར་དུ་ཨ་ནི་ཅིག་གོས་དཀར་བོ་གོན་དགོས་པ་དང་། ཟས་ཡང་དཀར་བོ་ཅིག་དམར་ཟས་མ་ཟ་མི་ཆོག་པ་དང་། ཡང་ཅིག་འོ་སེམས་ཅན་གྱི་ཡང་སྲོག་མ་ཆད་པ་དང་། ཡང་ཅིག་ཞེ་དགུ་མ་ལོན་བར་དུ་ཡང་དེའི་ནང་གི་ཁྱིམ་ཚང་དེ་འདྲ་བྱས་ཏེ། འདིའི་གི་ག་རེ་ཟེར་དགོས་རེད། འདིའི་ཤོག་དྲིལ་དེ་ན་འདུག་ད་འདི་ག་རེ་ཟེར་དགོས་རེད། ཡང་བོད་ནང་ན་ང་ཚོ་ཕ་ཡུལ་ན་དེ་འདྲ་བྱེད་ཀྱི་རེད། ཞེ་དགུ་ནང་ལ་ཁྱིམ་ཚང་གཅིག་ལ་མི་གཅིག་གྲོངས་སོང་ན་ཞེ་དགུ་མ་ཟིན་བར་དུ་ཨ་ནི་ཁྱིམ་ཚང་དེ་ནས་ཤ་མི་ཟ་བ་དང་། ཨ་ནི་སེམས་ཅན་གྱི་སྲོག་མ་བཅད་མི་ཆོག་པ་དང་། ཨ་ནི་དེ་འདྲ་བྱེད་ཀྱི་རེད། མི་ཤི་རྗེས་གོས་དཀར་ཟས་དཀར་ལ་རོལ་ལུགས་ཟེར། ད་འདིའི་ནང་ནས་ངས་རྙེད་སོང་། འདིའི་ནང་ལ། ད་འོ་དེ་རེད། ད་དེའི་ནང་ན་དཔེར་ན་ག་རེ་ཟེར་ན་མགོན་བཙན་ཆ་ཟེར་བ་དང་། གཏེར་ཆེན་མ་ཟེར་བ་དང་། ཤེས་རབ་ཉི་འོད་ཟེར་བ་དང་། དེའི་གི་ཐ་སྙད་རིགས་དེ་འདི་ན་ཐོན་དགོས་རེད། ད་འདི་རེད། ད་ལྟ་གི་འདིའི་གི་ཤོག་དྲིལ་འདི་དེ་རེད། སྤྱིར་བཏང་གི་འདི་ཤོག་དྲིལ་རིང་པོ་འདི་ངས་མགོ་མཇུག་གཉིས་དང་བར་ནས་ཤོག་གཅིག་མ་གཏོགས་འདི་ལ་བཞག་ཡོད་མ་རེད། དེ་རེད། དེའི་ནང་ནས་གཅིག་དེ་མཐའ་མ་དེ་མོ་ཡིག་སྐོར་ལ། ད་མོ་ཡིག་སྐོར་ལ་སྤྱིར་བཏང་གི་ཡང་མང་པོ་རེད། མོ་ཡིག་སྐོར་ལ་མང་པོ་རེད། མོ་ཡིག་གི་ནང་ནས་གཅིག་གི་ཀླད་ཀོར་47འདི་ཡང་ད་ལྟ་ཧྥ་རན་སིའི་རྒྱལ་གཉེར་དཔེ་མཛོད་ཁང་གི་མོ་ཡིག་དེ་རེད། འདིའི་ནང་ནས་འདིའི་མོ་ཡིག་འདི་ལ་པར་བརྒྱབ་ཡོད་རེད། ང་ཚོ་ག་རེ་ཟེར་ན། ད་ལྟ་དབང་རྒྱལ་དང་བསོད་ནམས་སྐྱིད་གཉིས་ཀྱིས་པར་བརྒྱབ་ཡོད་རེད། པར་བརྒྱབ་དུས་ཁོང་གཉིས་གནའ་བོའི་བོན་གྱི་སོག་མོ་རེད་ལབ་ཤག་སོག་མོ། སོག་པ་ལ་མོ་བརྒྱབ། སོག་པ་ལ་བརྟག་པ་བཏང་ནས། བརྟག་དཔྱད་བཏང་ནས། སོག་པ་ལ་བརྟག་དཔྱད་བརྒྱབ་ནས། སོག་པ་མེ་བསྲེགས་ནས་དེ་ལ་བརྟག་དཔྱད་བརྒྱབ། སོག་པ་ལ་སོག་པོའི་མོ་ཡིག་རེད་ལབ་པ་རེད། ཨ་ནི་དེ་ལ་མཁས་དབང་ནམ་མཁའི་ནོར་བུས་དེ་སོག་པོ་མོ་ཡིག་མ་རེད། ཁོང་གཉིས་ཀྱིས་བོན་པོ་གི་ཇུ་ཐིག་ལ་རྩ་ནས་བལྟ་མི་འདུག་ཟེར། ཇུ་ཐིག་ཞང་ཞུང་གི་ཇུ་ཐིག་ཟེར་རེད་དེ་བལྟ་མི་འདུག་ཞང་ཞུང་གི་ཇུ་ཐིག་ལ་བསྡུར་དུས་སྒང་ལ་ཞང་ཞུང་གི་ཇུ་ཐིག་གཅིག་པ་གཅིག་རྐྱང་རེད་ཟེར། དཔེར་ན་ནང་གི་རྐང་པར་ཟེར་ཡ་དང་། འདི་ནས་རྒྱ་ཕར་ཐུན་ཟེར་ཡ་དང་། དེ་རྒྱུམ་ཟེར་ཡ་དེ་ཚོ་ག་རེ་ལ་བབས་ན། ཨ་ནི་མོ་གི་མདུད་པ་རྒྱག་མདུད་པ་གི་བབས་ལུགས་དང་མདུད་པ་གི་མིང་རེད་ཟེར་ནས། དེ་ནས་བཤད་ཡོད་རེད། ཁོང་གིས་བཤད་དུས་སྒང་ལ་འདི་ཇུ་ཐིག་རེད་ལབ་བཤད་དུས་ཁོང་གིས་དེ་རེ་རེ་ལ་རྟགས་བརྒྱབ་མི་འདུག་དེ་ཡིན་ན་ཇུ་ཐིག་གི་སྐོར་ལ་རེད་ལབ་ནས་བོན་པོ་གི་ཇུ་ཐིག་སྐོར་ལ་རེད་ཟེར་དེ་ནས་བཤད་འདུག་དཔེར་ན་བསོད་ནམས་དབང་རྒྱལ་དང་ད་ལྟ་ཁོ་ཚོ་པར་བརྒྱབ་དུས་སྒང་ལ་བོན་པོ་གི་མོ་ཡིག་རེད། སོག་མོ་རེད་ལབ་ནས་མ་གཏོགས་དེ་ལ་དམིགས་བསལ་གྱི་འགྲེལ་བཤད་འདྲ་བོ་གང་མི་འདུག་རེད་བ། འོ་དེ་འདྲ་ཡིན། ད་དེ་འོག་དེ་ཞུ་མ་དགོས། ད་མོ་ཡིག་གི་ད་ལྟ་ཤོག་དྲིལ་གྱི་ད་ལྟ་མོ་ཡིག་གི་ཤོག་དྲིལ་དེ་ཞུ། མོ་ཡིག་གི་ཤོག་དྲིལ་དེ་རེད། དེ་ཡིན། ད་དེའི་ཞོར་ལ་ངས་ག་རེ་ཞུ་གི་རེད་ཟེར་ན། ད་ངོས་འཛིན་དེ་དེ་རེད། ཞར་བྱུང་ག་རེ་ཟེར་ན། ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་དུ་ཉར་བའི་ཏུན་ཧོང་ཡིག་རྙིང་ཁག་ཟེར། ད་ཏུན་ཧོང་ཡིག་རྙིང་ཁག་དེ་སོ་སོ་གི་མི་ཚོ་པར་བརྒྱབ་དུས་སྒང་ལ་ཚང་མ་དེབ་ཀྱི་སྒང་ལ་བརྒྱབ་པ་རེད། ཨ་ནི་ང་ཚོ་གི་ད་ལྟ་དེབ་ཀྱི་བཟོ་ལྟ་དེ་བྱས་ནས་འཕྲོ་ཆད་ཀི་ཆད་ཀི་བརྒྱབ་པ་དུས་སྒང་ལ། ཨ་ནི་མང་ཆེ་བ་ག་རེ་ཟེར་དགོས་རེད། ཚོན་ཁྲ་མེད་རྒྱུ། ཡང་ཡི་གེ་ག་རེ་ཟེར་དགོས་རེད། ཡི་གེ་གཏག་ཡིག་འདི་སྒང་ལ་ཅིག་མ་གསལ་རྒྱུ་དེ་འདྲ་ཡོད་རེད། ད་ངས་ཡི་གེ་ག་རེ་ཟེར་ན་མ་དཔེ་ངོ་མ་དེ་བལྟས་ནས་པར་བརྒྱབ་དུས་སྒང་ལ་མ་དཔེ་ངོ་མ་དེ་འདི་རེད། བྲིས་བཞག་རྒྱུ། དེའི་ནང་ནས་ཡང་སོ་སོ་གི་ག་རེ་ཟེར་དགོས་རེད། འདི་ནང་ལ་སོང་ན་སོ་སོ་གི་ཨང་གྲངས་སྤྲད་ནས། ད་འབྲེལ་ཡོད་ཀྱི་ཨང་གྲངས་སོ་སོ་གི་ག་རེ་ལྟ་གི་ན་དེའི་ཨང་གྲངས་ཡར་སྙན་ཞུ་རྒྱག་ཡིག་ལྟ་ན་སོ་སོ་གི་དེའི་ཨང་གྲངས་དེ་ཁྱེར་ཡོང་བཤད་གི་འདུག་ད་ང་ཚོ་ཤོག་དྲིལ་བརྩིས་ན་ཡང་ཁ་ཤས་ དཔེར་ན་2 3 9 ད་ལྟ་འདི་ལྟ་བུ་ཡིན་ན་ཡང་ཤོག་དྲིལ་མ་རེད་ཤག་ཡང་ང་ཚོ་གི་སྲོལ་རྒྱུན་གྱི་དཔེ་ཆ་གི་བཟོ་ལྟ་ཅིག་ཨ་ནི་སྲོལ་རྒྱུན་གྱི་དཔེ་ཆ་ཡིན་པ་ལ་ཡང་བཤིག་བཏང་ན་རིང་པོ་ཡོད་པ་ཅིག་ལྟེབ་རྩེག་རྒྱག་དེ་དཔེ་ཆ་ཡང་ནང་བཞིན་དེ་འདྲ་རེད་ཤག་ཤོག་དྲིལ་ཟེར། ད་ལྟ་1236་ཟེར་ཡ་དེ་ང་ཚོ་རུས་རྒྱུད་ཀྱི་ད་ལྟ་ཇ་དང་མིའི་རུས་རྒྱུད་ཀྱི་ད་ལྟ་ཤོག་དྲིལ་དེ་རེད་ཤག་འོ་དེ་རེད་དེ། ཧྥ་རན་སིའི་རྒྱལ་གཉེར་དཔེ་མཛོད་ཁང་། ད་འདི་ལ་ཤོག་དྲིལ་ཡིན་ནའང་ཤོག་དྲིལ་ཁ་ཤས་དཔེ་ག་རེ་ཟེར་དགོས་རེད། ཁྲི་གི་མཐོ་གང་མ་གཏོགས་མེད་རྒྱུ་དེ་འདྲ་རེད། ཁ་ཤས་ཡང་མང་ཁྲུ་གང་དང་ང་ཚོ་ཁྲུ་ཟུར་ཟེར་གི་ར། ཁྲུ་ཟུར་གཅིག་དང་ཕྱེད་ཀ་འདྲ་བོ། འོ་དེ་འདྲ་རེད། ཡང་ཁ་ཤས་ཤོག་དྲིལ་ཡིན་པ་ལ་ཞེང་གི་ཧ་ལས་ཆུང་ཆུང་། ད་ལྟ་འདི་ཕྱིན་ཆོག་སྐོར་ཡིག་ཆ་གཅིག་ཐོ་བརྒྱབ་ན་མཐོ་གང་མ་གཏོགས་མེད་རྒྱུ་དེ་རེད། དེ་འདྲ་རེད། འདི་ནས་གཉིས་པ་དེ་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ཟེར། དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་གི་ཤོག་དྲིལ་འདི་རེད། དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་ལ་ཤོག་དྲིལ་ཉར་སྟངས་སྣ་ཁ་གཉིས་འདུག་སྤྱིར་བཏང་གི་ཁོ་ཚོ་ག་རེ་ཟེར་དགོས་རེད། ཨེ་ཤི་ཡ་གི་སྡེ་ཚན་ན་གཅིག་ཉར་གི་འདུག་དེ་ཡོངས་གྲགས་ལ་སུས་ལྟ་ན་ཆོག་རྒྱུ་དང་དེ་འདྲའི་ཡིག་ཆ་ཅིག་རེད། དེ་ཏུན་ཧོང་ཡིག་ཆ་ཡིན་པ་ལ། ཨ་ནི་ཁ་ཤས་ཀྱིས་ཁོ་ཚོ་གི་ཏུན་ཧོང་ལས་རིམ་ལས་ཁུངས་ཟེར་ཡ་ཅིག་ལས་ཁུངས་འདུག་དེ་ལས་ཁུངས་དེ་ནང་མ་སོང་། ལས་ཁུངས་དེ་ནང་སོང་ན་དེའི་གི་དཔེ་ཆ་དེ་སོ་སོ་ལྟ་ན་ཡང་པར་རྒྱབ་ཆོག་གི་མི་འདུག་དེ་ཁོ་རང་ཚོ་ལས་ཁུངས་ནང་ལ་སྙན་ཞུ་བརྒྱབ་ནས་ལས་ཁུངས་ནང་ལ་ལྟ་དགོས་འདུག་དེ་གི་གཅིག་རེད། དེ་དེའི་ནང་ལ་ང་ཚོ་གི་ད་ལྟ་ང་ཚོ་བོད་པ་གི་ཡིག་ཆ་མང་ཆེ་ན་རྒྱ་གར་དོན་གཅོད་ཡོད་རྒྱུ། རྒྱ་གར་དོན་གཅོད་ཟེར་གི་འདུག་འདི་ནང་ན་ཁོ་རང་ཚོ་འདི་ནང་ན་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། India Office Library ཟེར་དུས་ཁོ་ཚོ་གི་རྟགས་དེ་IOL ཟེར་དེ་རེད། རྟགས་དེ་མང་ཆེ་ང་ཚོ་བོད་པ་གི་པར་རྒྱབ་རྒྱུ་མང་ཆེ་ཚོ་ནོར་བསྡད་པ་རེད། IO་གཅིག་པོ་བརྒྱབ་ནས་ཁ་ཤས་ཀྱིས་རྟགས་བརྒྱབ་དུས་སྒང་ལ་ST་གཅིག་པོ་བརྒྱབ་ནས་ཁྱེར་འགྲོ་གི་འདུག ST་གཅིག་པོ་བརྒྱབ་ནས་ཁྱེར་ནས་ཁོ་ཚོ་དཔེ་མཛོད་ལ་སོང་ལྟ་ན་དཔེ་ཆ་འདི་འདྲ་ཅིག་ཡོད་མ་རེད། ད་སྤྱིར་བཏང་གི་ཚང་མ་འདི་ན་ཡོད་རྒྱུ་ཚང་མ་སི་ཏན་གི་དཔེ་ཆ་རེད། ST་སི་ཏན་གི་དཔེ་ཆ་རེད་དེ། ཁྱོད་འདི་ནས་ཨང་གྲངས་ཁྱེར་འོང་ན་རྙེད་གི་མ་རེད་ལབ་ཀྱི་འདུག་དེ་ཁོ་ཚོ་གི་བཙལ་དུས་སྒང་ལ་ཐོ་བརྒྱབ་དུས་སྒང་ལ་ཡིན་གཅིག་མིན་གཅིག་ད་ལྟ་དབྱིན་ཇི་ཨ་ལ་ག་རེ་ཟེར་ན། རྒྱ་གར་གྱི་ད་ལྟ་དོན་གཅོད་ད་ལྟ་ལས་ཁུངས་ང་ཚོ་འདི་བོད་ཡིག་ནང་འདི་བཤད་རྒྱུ་དེ་IOLE་ཟེར། India Office Library། དེ་ནས་TB་བྲིས་ནས་དེ་ནས་ཨང་གྲངས་རྒྱག་དགོས་ཀྱི་འདུག་དེ་མ་ཡིན་པའི་ཡིག་ཆ་གཞན་པ་ཚང་མ་ལ་ཨ་ནི་ST་རྒྱབ། ཨ་ནི་OL་དེ་ནས་རྒྱག་དགོས་འདུག་ང་ཚོ་གི་བོད་པ་གི་ད་ལྟ་པར་རྒྱབ་བཞག་རྒྱུ་ཚང་མ་ང་ཚོ་འདི་ཡོང་ལྟ་དུས་སྒང་ལ་བོད་ནས་པར་རྒྱབ་མ་ཚད་ག་རེ་ཟེར་ན་ཏུན་ཧོང་ཡིག་ཆ་གི་གྲངས་ཀ་རྒྱག་སྟངས་ཁོ་ཚོ་གི་ཁ་ཤས་ཧ་མ་གོ། ཨ་ནི་འདྲ་མི་འདྲ་བྱས་ནས་རྒྱབ་དུས་སྒང་ལ་ཨ་ནི་ད་ལྟ་ང་ཚོ་བཙལ་གི་སོང་དུས་ཡིག་ཆ་ངོ་མ་དེ་འདྲ་ཉིན་ག་ཐོབ་ཐུབ་ཀྱི་མི་འདུག་འོ་དེ་དཀའ་ངལ་མང་པོ་ཞིག་འདུག་དེ་ང་འདི་ནས་ངས་ལྟ་དུས་སྒང་ལ་ད་བོད་ནས་པར་རྒྱབ་རྒྱུ་དང་ང་རང་ཚོ་འདི་ནས་པར་རྒྱབ་རྒྱུ་དེའི་གི་ཨང་གྲངས་དེ་ཁྱེར་ནས་ཐོ་རྒྱབ་རྒྱུ་སོང་དུས་ཨ་ནི་འདིའི་ཨང་གྲངས་དེ་ཕར་སོང་དུས་འདིའི་ཨང་གྲངས་འདི་འདྲ་ཞིག་ཡོད་མ་རེད་ཟེར་གི་འདུག ST་གཅིག་པོ་རྒྱབ་ཚར་རྙེད་གི་མ་རེད། ཕ་གིར་སོང་ན་ཡང་TS་ག་རེ་ཟེར་ན་དེ་ཧྥ་རན་སི་ཡིན་ན་ཡང་PT་གཅིག་པོ་རྒྱབ་ནས་ད་ག་ཨང་གྲངས་ཁྱེར་སོང་ན་ཡང་རྙེད་གི་མི་འདུག་འོ་དེ་དཀའ་ངལ་ཞིག་འདུག་ར། དེ་ང་ཚོ་འདི་པར་རྒྱབ་དུས་སྒང་ལ། ད་འདི་ད་ལྟ་དབྱིན་ཇིའི་རྒྱལ་གཉེར་དཔེ་མཛོད་ཁང་གི་ཡིག་ཆ་དེ་རེད། ད་ཏུན་ཧོང་དེ་རེད། ཏུན་ཧོང་ས་ཆ་སྔོན་མ་ངོ་མ་དེ་དེ་རེད། དེ་འོག་མའི་དེང་སང་བཟོ་བཅོས་རྒྱ་མིས་བཟོ་བཅོས་བརྒྱབ་ནས་ད་ཡུལ་སྐོར་སྤྲོ་འཆམ་ཕེབས་ས་འདྲ་བོ་བཟོས་བཞག་རེད། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།